ཡུལ་སྐོར་སྤྲོ་གསེང་གི་ས་གནས་རང་བྱུང་སྔོ་ལྗང་ལྡན་པའི་རྒྱ་མཚོའི་མཚོ་ཁ་འདི་ནི་ཐའི་ལེན་ཡུལ་འདིའི་གཅེས་ནོར་ཁྱད་པར་ཅན་དེ་ཡིན་པ་རེད། ཡིན་ན་ཡང་འདི་ལོ་2020་ཐམ་པའི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་ཡུལ་སྐོར་སྤྲོ་འཆམ་དུ་ཡོང་མཁན་ཧ་ཅང་ཉུང་དུ་ཕྱིན་ཡོད་པ་རེད། ཡུལ་སྐོར་སྤྲོ་འཆམ་གྱི་ཚོང་ལས་འདི་ནི་ཐའི་ལེན་ཡུལ་འདིའི་དཔལ་འབྱོར་གྱི་ཡོང་འབབ་གཙོ་བོ་དེ་ཡིན་པ་རེད། འདི་ལོ་ཕྱི་རྒྱལ་གྱི་ཡུལ་སྐོར་བ་ཡོང་མཁན་མེད་པའི་རྐྱེན་གྱིས་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཐོག་ལ་གྱོང་གུན་ཆེན་པོ་བྱུང་ཡོད་པ་རེད། ཐའི་ལེན་གྱིས་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོ་ལ་ཉིན་གྲངས་14འི་རིང་ལ་ཟུར་འགོག་བྱས་ཏེ་མགྲོན་འབོད་བྱེད་ཀྱི་ཡོད་ཀྱང་། འདི་ལོ་ཡུལ་སྐོར་སྤྲོ་འཆམ་དུ་ཡོང་མཁན་སྟོང་ཕྲག་འགའ་ཞིག་མ་གཞི་བྱུང་མེད་པ་རེད། སྔ་ལོ་ཡུལ་འདིའི་ནང་ལ་ཡུལ་སྐོར་སྤྲོ་འཆམ་པ་མི་གྲངས་ས་ཡ་40་ལྷག་ཙམ་ཞིག་བྱུང་ཡོད་པ་རེད། ཐའི་ལེན་ཡུལ་འདིའི་ནང་ལ་ཡུལ་སྐོར་སྤྲོ་འཆམ་པ་ཚོའི་ཆེད་དུ་ཀོ་གྲུའི་སྤྲོ་གསེང་གི་ཚོང་ལས་བྱེད་མཁན་ཚོར་དམིགས་བསལ་གྱི་གྱོང་གུན་ཆེན་པོ་བྱུང་ཡོད་པ་རེད། ཨ་ནན་ནི་སུ་ཆོན་གྱིས་བརྗོད་དོན། གལ་སྲིད་ལོ་རྗེས་མའི་དུས་དཀྱིལ་ཙམ་གྱི་ནང་ལ་ཏོག་དབྱིབས་ནད་རིམས་དེ་མེད་པ་མ་ཆགས་པ་ཡིན་ན། ཡུལ་སྐོར་སྤྲོ་འཆམ་པའི་ཚོང་ལས་ཀྱི་ནང་ལ་ཡོད་པའི་ངའི་ནང་མི་དང་ཉེ་གྲོགས་ཚོ་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། འདི་ལོ་ཐའི་ལེན་ཡུལ་གྱི་དཔལ་འབྱོར་གྱི་ཐོག་ལ་བརྒྱ་ཆ་6་ཙམ་གྱི་ཉམས་རྒུད་ཡོང་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པར་བརྟེན། འཚོ་རྟེན་ལས་ཀ་ཤོར་མཁན་ཇེ་མང་དུ་འགྲོ་རྒྱུ་དང་། དཔལ་འབྱོར་འབྲིང་རིམ་སྤྱི་ཚོགས་དེ་དངུལ་བུན་གྱི་དཀའ་ངལ་གྱི་ནང་ལ་ལྷུང་ཉེན་ཡོད་པ་རེད། ཐའི་ལེན་གཞུང་གིས་རྒྱལ་ཁབ་ཀྱི་དཔལ་འབྱོར་སླར་གསོའི་ཆེད་དུ་ཨ་སྒོར་ཐེར་འབུམ་46་གི་དངུལ་བུན་བླངས་ཡོད་ཀྱང་། ཐའི་ལེན་གྱི་མི་མང་ཚོ་ལ་ལོ་རྗེས་མའི་ནང་ལ་མ་གཏོགས་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་ཐོབ་རྒྱུའི་རེ་གཞི་མེད་པར་བརྟེན། གཞུང་གིས་དངུལ་བུན་དེ་དག་གིས་མང་ཚོགས་ཀྱི་དཀའ་ངལ་སེལ་ཐུབ་པའི་རེ་བ་དེ་ཙམ་མེད་པ་རེད། སི་ཡམ་འགྲུལ་འཁོར་བཟོ་ཚོང་ཁང་གི་བདག་པོ་གའི་ནན་ཐ་ན་གིས་བརྗོད་དོན། เพราะฉะนั้นการประมูลเนี่ย གལ་སྲིད་མི་མང་པོ་ཞིག་གིས་དངུལ་བུན་སྤྲོད་མ་ཐུབ་པའི་རྐྱེན་གྱིས་མོ་ཊ་བཙོང་གི་ཡོད་པ་ཡིན་ན། འདི་ནི་རྒྱལ་ཁབ་ཀྱི་དཔལ་འབྱོར་གནས་སྟངས་ཡག་པོ་མེད་པའི་རྟགས་མཚན་རེད། มีปัญหาทางด้านหนี้ འདི་ལོ་ཐའི་ལེན་ཡུལ་འདིའི་ནང་ལ་དཔལ་འབྱོར་དཀའ་ངལ་དང་མཉམ་དུ་སྲིད་དོན་གྱི་དཀའ་རྙོག་ཞིག་ཀྱང་འཕྲད་བཞིན་པ་རེད། དམངས་གཙོ་དོན་གཉེར་ཅན་མི་རབས་ན་གཞོན་ཚོས་འགོ་ཁྲིད་པའི་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་གིས་ད་ལྟའི་གཞུང་སྲིད་སྒྲིག་འཛུགས་འདི་དགོངས་ཞུ་བྱེད་དགོས་པ་དང་། རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ནང་ལ་དྲག་པོའི་དམག་སྡེ་ཡི་ཐེ་གཏོགས་ཤུགས་རྐྱེན་མེད་པ་བཟོ་རྒྱུར་རྩ་ཁྲིམས་གསར་པ་ཞིག་གཏན་འབེབས་བྱེད་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད། དེ་ལས་ཀྱང་གལ་འགངས་ཆེ་བ་ཞིག་ལ་མི་མང་ཚོས་ཡུལ་འདིའི་ནང་ལ་སུ་ཞིག་གིས་ཀྱང་ཁ་གཏད་བྱེད་མི་ནུས་པ་དང་། འཛམ་གླིང་གི་ནང་ལ་རྒྱུ་ནོར་ཆེ་ཤོས་ཡིན་པའི་རྒྱལ་རྒྱུད་ཁྱིམ་ཚང་གི་ལམ་སྲོལ་འདི་ལ་བསྒྱུར་བཅོས་གཏོང་དགོས་པའི་སྐད་འབོད་བྱེད་ཀྱི་ཡོད་པ་རེད། ན་གཞོན་ཚོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཏེ། སྤྱི་ཚོགས་དྲ་རྒྱ་དང་གཏམ་བརྗོད་འཁྲབ་སྟོན་སོགས་བརྒྱུད་ནས། རྒྱལ་སྲིད་རྒྱུན་འཛིན་གྱི་ལམ་སྲོལ་འདི་ལ་བསྒྱུར་བཅོས་བཏང་ནས་རྩ་ཁྲིམས་ཀྱི་ཁྱབ་ཁོངས་སུ་འཇོག་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད། འོན་ཀྱང་སྲིད་གཞུང་གིས་ཡུལ་འདིའི་ནང་ལ་རྒྱལ་རྒྱུད་ཁྱིམ་ཚང་ལ་འཕྱ་སྨོད་བྱས་ན། ལོ་15འི་བཙོན་འཇུག་གི་ཁྲིམས་གཞི་འདིའི་འོག་ལ་མི་མང་ངོ་རྒོལ་བ་ཚོ་ལ་ཁྲིམས་འགལ་ཉེས་འཛུགས་བྱས་ཏེ་བཀག་སྡོམ་བྱེད་ཀྱི་ཡོད་པ་རེད། དམངས་གཙོ་དོན་གཉེར་བ་ཨ་ཏ་པོན་དུ་བཱད་ཐེ་བའི་མི་30་ལྷག་ཙམ་གྱི་ཐོག་ལ་གཞུང་གིས་རྒྱལ་པོར་འཕྱ་སྨོད་བྱས་པའི་ནག་ཉེས་གྱོད་འཛུགས་བྱས་ཡོད་ཀྱང་། ཁོང་གིས་ཁྲིམས་ཐོག་ནས་དམ་དྲག་བྱེད་ཚུལ་འདི་ཡིས་ངོ་རྒོལ་གྱི་མེ་ལྕེ་ཇེ་ཆེར་འགྲོ་རྐྱེན་དུ་འགྱུར་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ཨ་ཏ་པོན་བུ་བཱད་ཀྱིས་བརྗོད་དོན། คงเป็นอาวุธสุดท้าย ང་ཚོའི་བདེན་པའི་སྐད་སྒྲ་འདི་ཞོད་འཇགས་གཏོང་རྒྱུར་གཞུང་གིས་ཁྲིམས་ལུགས་ཀྱི་ཐོག་ནས་དམ་དྲག་བྱེད་ཀྱི་ཡོད་ཀྱང་། ང་ཚོའི་ལས་འགུལ་འདི་ནི་སུ་ཞིག་གིས་ཀྱང་འགོག་ཐབས་མེད་པ་ཞིག་རེད། འོན་ཀྱང་ཐའི་ལེན་རྒྱལ་ཁབ་ཀྱི་སྤྱི་ཚོགས་འདི་ཁ་གཏད་ཕྱོགས་གཉིས་སུ་གྱུར་ཡོད་པས། རྒྱལ་རྒྱུད་ཁྱིམ་ཚང་ལ་དགའ་ཞེན་ཅན་ཚོས་ཆབ་སྲིད་བསྒྱུར་བཅོས་ཀྱི་ལས་འགུལ་འདིའི་ནང་ལ་རྒྱལ་པོའི་གནད་དོན་འདི་ཁྲིད་ཐབས་བྱེད་རྒྱུ་འདི་ནི་འོས་འཚམ་ཞིག་མ་རེད་ཅེས་བརྗོད་ཀྱི་ཡོད་པ་རེད། ཐའི་ལེན་རྒྱལ་ཁམས་ཀྱི་ཆབ་སྲིད་དབང་སྒྱུར་གྱི་སྒྲིག་འཛུགས་འདིའི་ནང་ལ་གོ་གནས་མཐོ་ཤོས་འདི་ནི་རྒྱལ་པོ་མ་ཧ་བ་ཇི་ར་ལོང་ཀོན་ཡིན་པ་དང་། ཁོང་གི་མངའ་འོག་ཏུ་དྲག་པོའི་དམག་སྡེ་དང་བཟོ་ཚོང་བདག་གཉེར་བ་ཚོ་དང་རྙིང་ལུགས་རྩ་འཛིན་པའི་མི་རབས་རྒན་པའི་གྲལ་རིམ་བཅས་ཀྱིས་རྒྱལ་པོར་གུས་བཀུར་ཞུ་གི་ཡོད་པ་རེད། རྒྱལ་རྒྱུད་སྲིད་དབང་ལ་དགའ་ཞེན་ཅན་ཚོས་རྒྱལ་པོ་མཆོག་ལ་འཕྱ་སྨོད་ཀྱི་གནས་ཚུལ་བརྒྱ་ཕྲག་སྐོར་ཞིག་བདེ་འཇགས་ཉེན་རྟོག་པར་ཉིན་ལྟར་སྙན་འབུལ་ཞུ་གི་ཡོད་པ་རེད། རྒྱལ་པོར་དགའ་ཞེན་ཅན་ནོ་པ་ཏོལ་པྲོམ་པ་སིད་ཀྱིས་བརྗོད་དོན། ཐའི་ལེན་ཡུལ་འདིའི་རྒྱལ་པོ་ནི་རྒྱལ་འབངས་མང་ཚོགས་ལ་རྒྱུན་རིང་ནས་གྲིབ་བསིལ་གྱི་བདེ་སྐྱིད་སྤྲོད་མཁན་ཤིང་སྡོང་ཆེན་པོ་ལྟ་བུ་ཞིག་ཡིན་པས། ང་ཚོའི་བདེ་སྐྱིད་ཀྱི་རྩ་བ་ཤིང་སྡོང་འདི་ལ་གནོད་སྐྱོན་བྱེད་རྒྱུའི་ཐོབ་ཐང་ཡོད་མ་རེད་ཅེས་བརྗོད་ཡོད་པ་རེད། མཐའ་དོན་དུ་ཐའི་ལེན་རྒྱལ་ཁབ་འདི་བཞིན་ལྟ་ཚུལ་མི་འདྲ་བའི་སྤྱི་ཚོགས་ཀྱི་ཕྱོགས་གཉིས་སུ་ཁ་བྲལ་དུ་གནས་བཞིན་པའི་ངང་ལ། རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་ཆེན་པོ་འགྲོ་བཞིན་པའི་ངང་། རྒྱལ་ཁབ་འདི་བཞིན་འབྱུང་འགྱུར་དཀའ་ངལ་ཆེན་པོ་ཞིག་གི་ཕྱོགས་སུ་གྲ་སྒྲིག་བྱེད་བཞིན་པ་རེད།